ཨོ། ལྷན་རྒྱས་རྣམ་པ་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། ད་དེ་རིང་ངས་འདི་ནས་མར་ལ་ས་འགོ་རྡོ་རྗེ་ཕག་མོ་གི་གནས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། ས་འགོ་རྡོ་རྗེ་ཕག་མོའི་ལྷ་ཁང་འདི་བོ་ད་མཆོད་རྟེན་བྱ་རུང་ཁ་ཤོར་ནས་དེ་ནས་བྱང་ཤར་ཕྱོགས་ཀི་ལོ་མི་ཊར་14་ཙམ་གྱི་མཚམས་ན་ཡོད་རེད། ད་སྤྱི་སྤྱོད་རླངས་འཁོར་བཱས་ནང་ལ་ཕེབས་པ་ཡིན་ན་ས་འགོ་རླངས་འཁོར་འབབ་ཚུགས་བཱས་པ་རག་བར་དུ་ཀི་ལོ་མི་ཊར་11་ཙམ་ཞིག་ཡོད་རེད། ད་སྒོར་མོ་80་དང་90་ད་དེ་ག་ཙམ་ཞིག་མ་གཏོགས་ལེན་གྱི་མ་རེད། དེ་ནས་བཱས་པ་རག་ནས་ཡར་ལ་དེ་ནས་རྡོ་རྗེ་ཕག་མོའི་གནས་བར་དུ་ཀི་ལོ་མི་ཊར་2་ལྷག་ཙམ་ཞིག་ཡོད་རེད། གལ་སྲིད་གོམ་པ་བརྒྱབ་སྟེ་ཕེབས་པ་ཡིན་ན་ཆུ་ཚོད་ཕྱེད་ཀ་ཙམ་ཞིག་དང་ཡང་མོ་ཊ་ཆུང་ཆུང་དེ་འདྲ་གླས་ནས་ཕེབས་པ་ཡིན་ན་སྐར་མ་10་ཙམ་ལ་སླེབས་འགྲོ་གི་རེད། གལ་སྲིད་ལམ་ཁ་འདྲ་བོ་ཧ་མ་གོ་བ་ཡིན་ན་བ་ཇར་ཡོ་གི་ནི་ཊེམ་པལ་ག་བ་ལ་ཡོད་རེད་པས་ཟེར་ན་སྐད་ཆ་དྲིས་པ་ཡིན་ན་ཡུལ་མི་མང་ཆེ་བ་ཅིག་གིས་ཧ་གོ་འགྲོ་གི་རེད། ཡང་བོ་ད་མཆོད་རྟེན་བྱ་རུང་ཁ་ཤོར་ནས་མོ་ཊ་ཆུང་ཆུང་དེ་འདྲ་གླས་ཏེ་ཕེབས་པ་ཡིན་ན་རྡོ་རྗེ་ཕག་མོའི་གནས་བར་དུ་ཁ་ཐུག་ཡང་འགྲོ་མཁན་ཡོད་རེད། ཕལ་ཆེར་གླ་ཆ་སྒོར་མོ་700་800་ཙམ་ད་དེ་འདྲའི་ཞིག་ལེན་མདོག་ཁ་པོ་རེད། ད་དེ་ནས་དེང་སང་བལ་ཡུལ་པ་ཊོ་ཟེར་བ་ལ་སོགས་པ་ད་དྲ་ཐོག་ནས་སྦག་སྦག་དེ་འདྲའི་གླ་ཡས་འདུག་ཨ། ད་གོང་ཚད་དྲ་ཐོག་ཁོ་རང་རང་ན་གསལ་པོ་ཞེ་དྲག་ཡོད་རེད། ཉེ་ཆར་ང་གནས་སྐོར་ལ་འགྲོ་དུས་སྐབས་སུ་པ་ཊོ་སྦག་སྦག་ཅིག་གླས་ནས་ཕྱིན་པ་ཡིན། དེ་འགྲོ་དུས་སྐབས་སུ་ད་ས་འགོ་རླངས་འཁོར་འབབ་ཚུགས་བཱས་པ་རག་བར་དུ་སྒོར་མོ་250 60་ཙམ་ཞིག་དང་དེ་ནས་ཁ་ཐུག་རྡོ་རྗེ་ཕག་མོ་གནས་བར་དུ་ཕེབས་པ་ཡིན་ན་ད་སྒོར་མོ་300་ལྷག་ཙམ་ད་དེ་འདྲའི་ཞིག་འགྲོ་གི་འདུག་ད་ས་འགོ་རྡོ་རྗེ་ཕག་མོ་གནས་འདི་རུ་ཕེབས་པ་དང་ད་ཐོག་མར་འདི་ནས་མར་ལ་གཟིགས་པ་ཡིན་ན་ད་མ་གི་ནས་དེ་ཁང་པ་འདྲ་བོ་ད་དེ་འདྲའི་ལྷ་ཁང་ཅིག་མཇལ་གི་འདུག་ཨ། ད་འདིའི་ནང་ལ་འཛུལ་དུས་སྐབས་སུ་ད་ལག་པ་གཡས་ཕྱོགས་ཀྱི་ཁང་མིག་འདིའི་ནང་ན་འཕགས་པ་ཤིང་ཀུན་ནང་བཞིན་གྱི་མཆོད་རྟེན་ཅིག་མཇལ་ཡས་འདུག་ཨ། ད་འདི་ལ་ལོ་རྒྱུས་འདྲ་བོ་དམིགས་བསལ་ག་རེ་ཡོད་མེད་ངས་གསལ་པོ་ཞེ་དྲག་ཅིག་ཧ་གོ་མ་བྱུང་། ཡིན་ན་ཡང་ད་བྱིན་རླབས་ཅན་ཞིག་ཡིན་པ་ནི་ཞུ་མ་དགོས་པ་རེད་བ། ད་འདིའི་གཡས་ཕྱོགས་ན་སངས་རྒྱས་ཀྱི་སྐུ་དབུ་གཅིག་པུ་ཡོད་པ་ཞིག་དང་དེ་ནས་གཡོན་ཕྱོགས་ལ་ཟངས་ཀྱི་སྣོད་འདྲ་བོ་ད་དེ་འདྲ་ཧ་ཡང་ཞིག་འདུག་ཨ། འོ་ད་དེ་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སྔོན་མ་ང་རང་ཚོ་བོད་རིགས་གནས་སྐོར་ལ་ཕེབས་མཁན་ཚོ་ངག་རྒྱུན་ལ་ག་རེ་གསུང་གི་ཡོད་རེད་ཟེར་ན་སངས་རྒྱས་ཀྱི་དབུ་དེ་ད་འདི་སངས་རྒྱས་ཤཱཀྱ་ཐུབ་པའི་དབུ་རེད། ད་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་མར་མར་ཉམས་འགྲོ་དུས་ཙམ་པ་ལ་ད་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་དེ་ཡང་མར་མར་སའི་འོག་ལ་མར་མར་མར་སའི་འོག་ལ་ཐིམ་འགྲོ་གི་ཡོད་རེད། ད་དེ་ཡིན་དུས་སྐབས་སུ་སྐུ་གཟུགས་ཆ་ཚང་ཞིག་མར་སའི་འོག་ལ་ཐིམ་ཚར་བ་རེད། ད་ད་ལྟ་དབུ་གཅིག་པུ་ལུས་པ་རེད། ད་གལ་སྲིད་དབུ་དེ་ཡང་མར་ལ་ཐིམ་སོང་བ་ན་དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཆ་ཚང་ནུབ་འགྲོ་གི་རེད། ད་དེ་ཡིན་དུས་སྐབས་སུ་ད་དེ་འདྲ་དབུ་དེ་མི་ཐིམ་ཡས་ཀྱི་ཆེད་དུ་ད་དབུ་དེ་ལྕགས་ཐག་ལ་བཏགས་བཞག་པ་རེད་ཟེར། འོ་དེ་འདྲའི་གསུང་གི་འདུག་ཨ། སྔོན་མ་དེ་འདྲ་ད་སངས་རྒྱས་ཀྱི་དབུ་དེ་ལྕགས་ཐག་ལ་བཏགས་བཞག་ཡོད་ས་རེད། ད་དེང་སང་འདྲ་བོ་ལྕགས་ཐག་ཡོད་ན་མེད་ན་ངས་ནི་གསལ་པོ་ཞེ་དྲག་ཅིག་མཇལ་ཡང་མཇལ་མ་བྱུང་། འོ་ད་དེ་འདྲའི་ཅིག་རེད། ད་དེ་ནས་གཡོན་ཕྱོགས་ན་ཡོད་པའི་དེ་ནི་ཟངས་ཀྱི་སྣོད་ཆེན་པོ་ད་ཧ་ཡང་འདྲ་བོ་དེའི་འོག་ན་ད་ག་རེ་ཡོད་པ་རེད་པས་ཟེར་ན། ད་མ་འོངས་པ་ཡི་སངས་རྒྱས་བྱམས་པ་མགོན་པོའི་སྐུ་དེ་ཡར་ཡར་ཐོན་ཡོང་གི་ཡོད་རེད། ད་ད་ལྟ་དབུ་ཡི་གཙུག་ཏོར་གཅིག་པུ་ཡར་ལ་ཐོན་བསྡད་ཡོད་རེད། ད་རྗེས་མ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཆ་ཚང་མར་ནུབ། དེ་ནས་སངས་རྒྱས་བྱམས་པ་མགོན་པོའི་བསྟན་པ་དེ་ཡར་ཚེས་པ་དང་དེ་ནས་བྱམས་པ་མགོན་པོའི་སྐུ་དེ་ཆ་ཚང་ཞིག་ཡར་ཐོན་ཡོང་གི་རེད། ད་དེ་ཡར་ལ་མི་ཐོན་ཡས་ཆེད་དུ་ཟངས་ཀྱི་ཧ་ཡང་འདྲ་བོ་དེ་དེ་མར་བཀབ་བཞག་པ་རེད། མར་མནན་བཞག་པ་རེད། འོ་དེ་འདྲའི་ཅིག་གསུང་སྲོལ་འདུག་བ། ཡིན་ན་ཡང་ད་སི་ཏུ་པཎ་ཆེན་གྱི་རྣམ་ཐར་ནང་ན་ག་རེ་གསུངས་འདུག་ཟེར་ན། ད་བཤད་སྲོལ་འདི་ང་རང་ཚོ་དེ་ག་ཚོ་སྒྲུང་བཟོས་བཞག་ཆོག་ཞིག་རེད། དངོས་གནས་དེ་ག་རེ་རེད་པས་ཟེར་ན། སྔོན་མ་སྔོན་མ་བལ་ཡུལ་གྱི་རྒྱལ་པོ་ཞིག་གི་བླ་མ་བྲམ་ཟེ་དེ་འདྲ་བོ་ས་ཏུ་བ་བ་ཞིག་ཡོད་རེད། སྤྱིར་བཏང་རྒྱལ་པོ་མང་ཆེ་བ་ལ་ད་ཞབས་བརྟན་འདྲ་བོ་སྐུ་རིམ་འདྲ་བོ་གནང་མཁན་ཡང་རྩིས་འདྲ་སྐོར་མཁན་དེ་འདྲ་མདུན་ན་འདོན་ཟེར་བླ་མ་དེ་འདྲ་ཞིག་ཡོང་གི་འདུག་བ། འོ་ད་དེ་འདྲ་ཞིག་ཡོད་རེད། འོ་ད་དེ་འདྲ་བོ་ཅིག་བླ་མ་དེ་གིས་རྒྱལ་པོ་དང་རྒྱལ་པོ་གི་སྲས་གཉིས་ཀྱི་བར་ལ་དཀྲུག་ཤིང་བརྒྱབ་བྱས་ནས། ད་རྒྱལ་པོའི་སྲས་དེ་ལ་ག་རེ་གསུངས་རེད་ཟེར་ན། ད་ཁྱོད་རང་གི་ཨ་ཕ་དེ་བསད་བཞག་པ་ཡིན་ན་ཁྱོད་རང་ཚེ་འདི་ལ་ཡང་བར་ཆད་མེད་པ། ཚེ་ཕྱི་མ་ལ་དགེ་བ་ཆེན་པོ་དེ་འདྲ་ཞིག་ཡོད་རེད་ལབ་འདུག་བ། དེ་ལབ་ཡོང་དུས་སྐབས་སུ་དེ་ནི་རྒྱལ་པོའི་སྲས་དེ་ཡང་དངོས་གནས་ཡིན་རྒྱུ་རེད་དྲན་བྱས་ནས་ཁོ་རང་ཡབ་རྒྱལ་པོ་གི་དབུ་དེ་བཅད་བཞག་ནས་ད་བཀྲོངས་བཞག་པ་རེད། ད་དེ་ནས་ཁོ་རང་དེ་ནས་ཕར་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་ད་ཆུ་མིག་ཅིག་ཏུ་ཁྲུས་རྒྱག་འགྲོ་དུས་ཙམ་པ་ལ་ད་ཆུ་མིག་གི་ཆུ་དེ་ཡང་ལམ་སང་ཅིག་སྐམ་ཕྱིན་པ་རེད། ད་དེ་འདྲའི་ཆུ་མིག་དེ་ལམ་སང་སྐམ་ཕྱིན་ཡོང་དུས་ཙམ་པ་ལ་ད་ཁོ་རང་གི་ཡབ་བསད་པའི་གྲིབ་ཡིན་པ་དང་། ད་ཁོ་རང་དང་ཡབ་གཉིས་ཀྱི་བར་ལ་མི་གཞན་གྱིས་དཀྲུག་ཤིང་བརྒྱབ་པ་དེ་འདྲ་ཧ་གོ་ཡོང་དུས་ཙམ་པ་ལ་ཁོ་རང་དཔེ་མི་སྲིད་འགྱོད་པ་ཞེ་དྲག་ཅིག་སྐྱེས་བྱས་ནས་དེ་ཡབ་ཀྱི་དབུ་དེ་ཟངས་ཀྱིས་བཏུམས་བྱས་ནས་དེ་སངས་རྒྱས་ཀྱི་དབུ་ནང་བཞིན་བཟོས། ད་དེ་ལ་ཉི་མ་རྟག་པར་མཆོད་པ་འབུལ་གནང་གི་ཡོད་རེད་ཟེར། འོ་ད་དེ་འདྲས་བྱས་ནས་དེ་ད་ལྟ་ད་སངས་རྒྱས་ཀྱི་དབུ་འདྲ་བོ་དེ་རྒྱལ་པོའི་དབུ་དེ་དེ་ནས་ཟངས་འདྲ་བོ་དེ་འདྲས་ཀྱིས་བཏུམས། དེ་ནས་སངས་རྒྱས་ཀྱི་དབུ་ནང་བཞིན་བཟོས་བཞག་པ་ད་དེ་འདྲས་ཅིག་རེད་ཟེར། འོ་དེ་འདྲས་གསུངས་བཞག་དང་། ཡང་ལོ་རྒྱུས་ཁ་ཤས་ཅིག་གི་ནང་ན་ག་རེ་གསུངས་འདུག་ཟེར་ན། སྔོན་མ་སྔོན་མ་བལ་ཡུལ་ནང་དུ་ད་ནད་ཡམས་འདྲ་བོ་དང་མུ་གེ་འདྲ་བོ་དང་ད་དེ་ནས་ཅིག་ཆུ་ལོག་འདྲ་བོ་དང་ད་དེ་འདྲ་ཐན་པ་འདྲ་བོ་དང་ད་རང་བྱུང་གི་གནོད་འཚེ་ལ་སོགས་པ་ད་དེ་འདྲ་མང་པོ་བྱུང་བ་རེད་ཟེར། ད་སྐབས་དེའི་དུས་ཚོད་ལ་ད་བལ་ཡུལ་གྱི་རྒྱལ་པོ་དེའི་རྨི་ལམ་ནང་ལ་ག་རེ་བྱུང་རེད་ཟེར་ན། ཁོང་རང་གི་སྲས་དེ་གིས་དེ་རྒྱལ་པོ་ཁོང་རང་གི་སྐུ་ལུས་དེ་ཚོ་དུམ་བུར་དུམ་བུ་ལ་གཏུབ་བྱས་ནས་དེ་ནས་ལྷ་ལ་དམར་མཆོད་ད་དེ་འདྲ་མཆོད་པ་ཕུལ་སོང་བ་ཡིན་ན་ནད་ཡམས་དང་མུ་གེ་དེ་ཚོ་ད་འཇོམས་འགྲོ་གི་རེད་ཟེར་བ་ཞིག་ད་རྒྱལ་པོ་ཁོང་རང་གི་རྨི་ལམ་ལ་དེ་འདྲ་ཞིག་བཏང་བ་རེད་ཟེར། དེ་ནས་རྒྱལ་པོ་དེ་ཁོང་རང་གི་སྲས་དེ་ དེ་ལ་ག་རེ་གསུངས་རེད་ཟེར་ན། ད་སང་ཉིན་གནངས་ཉིན་ཚེས་བཟང་དུས་བཟང་ད་དེ་འདྲས་ཅིག་ལ་ད་ས་ཆ་འདྲ་བོ་གནས་ག་བ་འདྲ་བོ་ཞིག་ཡིན་ན་ད་དེ་འདྲས་ཅིག་ལ་ད་མཆོད་པ་འབུལ་དགོས་རེད་ཟེར། དེ་དུས་སྐབས་སུ་རས་དཀར་པོས་བཏུམས་བཞག་པའི་མི་ཞིག་ཡོད་རེད། དེ་མི་དེ་ཁྱོད་རང་གིས་གཏུབ་བྱས་ནས་དེ་ནས་ཡར་ལྷ་ལ་དམར་མཆོད་འབུལ་དགོས་རེད་ཟེར་རྒྱལ་པོ་གིས་དེ་འདྲས་བཀའ་གནང་འདུག་ད་དེ་ནས་སང་ཉིན་གནངས་ཉིན་དུས་ཚོད་དེ་ཟིན་པ་དང་དེ་ནས་རྒྱལ་པོ་གི་སྲས་དེ་གིས་ད་རས་དཀར་པོས་བཏུམས་བཞག་རྒྱུ་མི་དེ་གྲི་གཞུས་ནས་གཏུབ་ཡོང་དུས་ཙམ་པ་ལ། ད་གཏུབ་ཚར་དུས་སྐབས་སུ་ད་ཁོ་རང་གི་ཡབ་རྒྱལ་པོ་དེ་ཡིན་པ་ཧ་གོ་འདུག་བ། ད་དེ་ཅིག་ཧ་གོ་ཡོང་དུས་སྐབས་སུ་ད་རྒྱལ་པོའི་སྲས་ཁོ་རང་དཔེ་མི་སྲིད་འགྱོད་པ་ཞེ་དྲག་སྐྱེས་ནས། ད་ང་དཔེ་མི་སྲིད་མི་སྡིག་ཅན་ཞེ་པོ་ཅིག་རེད་ཟེར། སོ་སོའི་ཨ་ཕ་ཁོ་རང་དེ་འདྲ་གྲི་བརྒྱབ་ནས་ད་བཀྲོངས་བཞག་པ་རེད་ཟེར། ད་ང་ཡི་སྡིག་པ་འདི་འདྲ་བོ་ཅིག་ཆེན་པོ་དེ་དག་ཡས་ཆེད་དུ་ཐབས་ཤེས་འདྲ་བོ་ག་རེ་ཡོད་ན་ཟེར་ནས། དེ་ནས་ལྷ་འདྲ་བོ་དང་བླ་མ་འདྲ་བོ་དེ་འདྲ་མང་པོ་ཅིག་ལ་ལུང་བསྟན་ཞུས་ཡོང་དུས་སྐབས་སུ། ད་ལུང་བསྟན་ལ་ག་རེ་བབས་རེད་ཟེར་ན། རྡོ་རྗེ་ཕག་མོའི་ལྷ་ཁང་རྟེན་དང་བརྟེན་པར་བཅས་པ་ཅིག་བཞེངས་པ་ཡིན་ན་ད་སྡིག་པ་ཆ་ཚང་དག་འགྲོ་གི་རེད་ཟེར། འོ་ད་དེ་འདྲའི་ལུང་བསྟན་ཞིག་ཐོབ་འདུག་བ། འོ་ད་དེ་ལུང་བསྟན་བྱུང་བ་ནང་བཞིན་བྱས་ནས་དེ་ནས་རྒྱལ་པོའི་སྲས་དེ་དེ་ནས་ས་འགོ་རྡོ་རྗེ་ཕག་མོའི་ལྷ་ཁང་དང་ད་ལྷ་ཁང་ནང་གི་དེ་རྡོ་རྗེ་ཕག་མོའི་སྐུ་ལ་སོགས་པ། འོ་ད་དེ་ཆ་ཚང་དེ་ད་རྒྱལ་པོའི་སྲས་དེ་གིས་བཞེངས་པ་རེད་གསུངས་ཤག་དེ་ག་ནང་བཞིན་དེ་ནས་རྒྱལ་པོའི་སྲས་དེ་གིས་ད་ཁོ་རང་གི་ཡབ་རྒྱལ་པོའི་དབུ་དེ་ཡང་དེ་ཟངས་ཀྱི་དེ་འདྲའི་བཏུམས། དེ་ནས་གསེར་འདྲ་བོ་བྱུགས། སངས་རྒྱས་ཀྱི་དབུ་ནང་བཞིན་བཟོས་བྱས་ནས་དེ་ནས་ལྷ་ཁང་དེ་རུ་གདན་དྲངས་ནས་དེ་ནས་མཆོད་པ་ཕུལ་བྱས་ད་དེ་རུ་བཞག་པ་རེད་ཟེར། འོ་དེ་འདྲའི་གསུངས་ཤག་ད་དུང་རྒྱལ་སྲས་དེ་གིས་དེ་ནས་མ་བྱ་རྩི་མ་བུ་ལ་དེ་ནས་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་ཡས་ཀྱི་རོགས་རམ་དེ་འདྲ་ཡང་གནང་བ་རེད། དེ་འདྲའི་ད་བྲིས་ཤག་གལ་སྲིད་དེ་འདྲ་ཡིན་པའི་དབང་དུ་བཏང་བ་ཡིན་ན། ཡང་མིན་ན་ས་འགོ་རྡོ་རྗེ་ཕག་མོའི་ལྷ་ཁང་དེ་ཡང་ད་མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ནང་ནས་ཡོད་པ་ནང་བཞིན་བྱས་ནས་སྔོན་མ་སངས་རྒྱས་འོད་སྲུང་གི་བསྟན་པའི་སྐབས་ལ་བཞེངས་པ་ད་དེ་འདྲའི་ཞིག་ཡིན་གྱི་རེད་བ། ཡང་མིན་ན་ནི་ས་འགོ་རྡོ་རྗེ་ཕག་མོའི་ལྷ་ཁང་དེ་ཚོ་དུས་རབས་བཞི་པ་ལྔ་པ་དེ་འདྲའི་ནང་ལ་བཞེངས་རེད་ལོ་རྒྱུས་མང་པོ་ཞིག་ནང་ཡོང་གི་འདུག་བ། དེ་ག་ནང་བཞིན་གྱི་ད་མཆོད་རྟེན་བྱ་རུང་ཁ་ཤོར་དེ་ཡང་དུས་རབས་བཞི་པ་ལྔ་པ་དེ་འདྲ་ཞིག་ནང་བཞེངས་པ་ཡིན་གྱི་རེད་བ། འོ་ད་དེ་འདྲ་ཞིག་ཡིན་ས་རེད། གང་ལྟར་ད་ལོ་རྒྱུས་ཁ་ཤས་ནང་ན་དེ་འདྲ་ཞིག་ཡང་གསུངས་ཤག་ད་དེ་འདྲ་དབུ་གཏུབ་བཞག་ཡག་གི་རྒྱལ་པོ་དེ་གི་མཚན་ལ་ད་སི་ཏུ་པཎ་ཆེན་གྱི་རྣམ་ཐར་ནང་ན་ག་རེ་གསུངས་འདུག་ཟེར་ན། བལ་པོ་དཀར་རྩི་ཏཱ་ར་འདྲ་བོ་ཞིག་དེ་འདྲའི་ཅིག་གསུངས་ཤག་ཡང་ཁམས་སྤྲུལ་རིན་པོ་ཆེའི་གནས་ཡིག་ནང་ན་ག་རེ་གསུངས་འདུག་ཟེར་ན། རྒྱལ་པོ་བིནྡི་རཱ་ཛ་དེ་འདྲའི་གསུངས་ཤག་རེད་བ། ད་གང་ལྟར་ཡབ་རྒྱལ་པོ་དེ་གི་མཚན་ལ་གསུང་སྟངས་ཏོག་ཏོག་མི་འདྲ་བ་དེ་འདྲའི་རེད་ཤག་ཡང་ལོ་རྒྱུས་ཁ་ཤས་ཅིག་གི་ནང་ན་ས་འགོ་རྡོ་རྗེ་ཕག་མོའི་ལྷ་ཁང་བཞེངས་མཁན་དེ་གནའ་སྔ་མོ་བལ་ཡུལ་གྱི་ལི་ཙ་བི་རྒྱལ་རབས་ཀྱི་སྐབས་སུ་དེ་ནས་རྒྱལ་པོ་མ་ན་དེ་བ་ཟེར་དེ་བཞེངས་པ་རེད་དེ་འདྲས་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་རྒྱལ་པོ་མ་ན་དེ་བ་གི་ཡབ་དེ་གི་མཚན་ལ་རྒྱལ་པོ་བིནྡི་རཱ་ཛ་ལ་སོགས་པ་དེ་འདྲས་ཟེར་གི་ཡོད་ན་མེད་ན་ད་ང་ཚོས་ཡང་བསྐྱར་བརྟག་དཔྱད་བྱེད་ཡ་ཅིག་རེད་བ། ཡོངས་གྲགས་ལ་ན་རྒྱལ་པོ་མ་ན་དེ་བའི་ཡབ་དེ་གི་མཚན་ལ་ནི་རྒྱལ་པོ་དྷརྨ་དེ་བ་དེ་འདྲས་གསུང་གི་འདུག་བ། ད་ཡང་མཚན་གྱི་རྣམ་གྲངས་གཞན་དག་ལ་རྒྱལ་པོ་བིནྡི་རཱ་ཛ་འདྲ་བོ་དེ་འདྲས་ཡང་ད་ཞུ་གི་ཡོད་སྲིད་གི་རེད་བ། འོ་ད་དེ་འདྲས་ཅིག་འདུག་ད་དེའི་འགྲམ་ནས་ཡོད་ཀྱོག་གི་ད་ཟངས་ཀྱི་ཧ་ཡང་འདྲ་བོ་དེ་འདྲ་སྣོད་ཆེན་པོ་དེ་ལ་ང་རང་ཚོ་ཡོངས་གྲགས་སུ་བསྐལ་པའི་ཟངས་ཞུ་གི་འདུག་ཨ། ད་དེ་ཟངས་ཅིག་འདུག་ཨ། ད་དེ་ཟངས་དེ་ང་རང་ཚོ་བོད་རིགས་ཚོའི་ངག་རྒྱུན་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ངས་གོང་དུ་ཞུས་ཟིན་པ་ཡིན་པ། ཡིན་ན་ཡང་ད་སི་ཏུ་པཎ་ཆེན་གྱི་རྣམ་ཐར་གྱི་ནང་ན་ད་དེ་འདྲ་ཟངས་ཀྱི་ཧ་ཡང་ཟངས་ཀྱི་སྣོད་དེའི་སྐོར་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་སྔོན་མ་སྔོན་མ་བལ་ཡུལ་ནང་གི་དེ་ནས་ནང་པ་ཆ་ཚང་ལོ་12་12་མཚམས་ལ་དེ་ནས་ས་འགོ་རུ་འཛོམས་ཀྱི་ཡོད་རེད་ཟེར། ས་འགོ་རུ་འཛོམས་བྱས་ནས་དེ་ནས་བ་ཅར་ཅར་ཡ་ཟེར་བའི་དེ་བླ་མ་ནུས་པ་ཅན་ཞིག་གིས་བུ་མོ་ལོ་ཆུང་ཆུང་གཙང་མ་ཞིག་ལ་དེ་ནས་རྡོ་རྗེ་ཕག་མོའི་ལྷ་ཕབ་བྱས་ནས་དེ་གཞོན་ནུ་མ་ཡི་པུ་ཇ་ཟེར་བ་ད་མཛད་སྒོ་ཆེན་པོ་དེ་འདྲས་ཚོགས་ཡས་ལུགས་སྲོལ་ཡོད་རེད་ཟེར། ད་དེང་སང་ཡིན་ན་ཡང་བལ་ཡུལ་ནང་ནས་དེ་ནས་ཀུ་མ་རི་ཟེར་བའི་བུ་མོ་ཆུང་ཆུང་ཞིག་གདན་དྲངས་འགྲོ་ཡས་ཀྱི་ད་དུས་ཆེན་དེ་འདྲས་ཞིག་འདུག་བ། འོ་དེ་འདྲས་ཞིག་ཡོད་ཡིན་ས་རེད། ད་དེའི་དུས་ཚོད་ལ་ད་ལྷ་འཛུལ་ས་བུ་མོ་གཞོན་ནུ་མ་དེ་གི་དེ་ཞལ་ལག་བཟོ་ས་འདྲ་ཡིན་ན། ཡང་ན་མཆོད་པ་འབུལ་ས་འདྲ་ཡིན་ན། ཡང་ན་བླ་མ་དེ་ཚོ་ཞལ་ལག་མཆོད་ས་འདྲ་ཡིན་ན། གང་ལྟར་ད་དེའི་དུས་ཆེན་དེ་གི་སྐབས་ལ་བེད་སྤྱོད་གཏོང་ཡས་ཀྱི་ད་ཧ་ཡང་ཅིག་རེད། སྣོད་ཅིག་རེད། འོ་ད་དེ་འདྲའི་གསུངས་ཤག་དེ་ནས་ཁང་པ་དེའི་ཐོག་ཁ་ད་ཐོག་བརྩེགས་གཉིས་པ་ལ་འགྲོ་སའི་ད་ཐེམ་པའམ་སྐས་འཛེག་དེའི་འགྲམ་ན་ད་མེ་ཅིག་བཏང་ནས་བཞག་བཞག་འདུག་བ། ད་མེ་དེ་ལ་ང་རང་ཚོ་ཡོངས་གྲགས་སུ་དེ་ལ་བསྐལ་པའི་མེ་ཟེར་གི་འདུག་བ། འོ་ད་བསྐལ་པའི་མེ་དེ་ཆགས་བསྡད་ཡོད་རེད། ད་དེ་ག་དུས་སྤར་བ་ཡིན་ན། རྒྱུ་མཚན་ག་རེ་བྱས་ནས་སྤར་བ་ཡིན་ན། ད་དེའི་སྐོར་དེ་ང་ཚོ་ལོ་རྒྱུས་ནང་ན་གསལ་བོ་ཞེ་དྲག་ཅིག་མི་འདུག་གང་ལྟར་མེ་དེ་སྤར་ཚུན་ཆོད་ལ་ད་ལྟ་བར་དུ་ཤི་མ་མྱོང་བ་རེད། ད་ཁོང་རང་ལོ་རྒྱུས་གསུང་མཁན་དེ་ཚོ་དེ་འདྲས་གསུང་གི་འདུག་ད་དེའི་ལོ་རྒྱུས་འདྲ་བོ་ཅིག་ད་གསལ་བོ་ཞེ་དྲག་ཅིག་མི་འདུག་སྟེ། ཡིན་ན་ཡང་ད་མེ་དེ་གི་ཐལ་བ་ཡོད་རེད་བ། གོ་ཐལ། འོ་ད་དེ་ཚོ་ཅིག་ང་རང་ཚོ་པགས་པའི་ན་ཚ་འདྲ་བོ་དེ་ཚོ་ལ་བྱུགས་པ་ཡིན་ན་ཕན་གྱི་ཡོད་རེད་ཟེར་འདྲ་བོ་དང་། ད་དེ་འདྲས་ཅིག་འགྲེལ་བཤད་མང་པོ་ཅིག་སྐྱོན་གནང་གི་འདུག་འོ་དེ་འདྲས་ཅིག་རེད། དེ་ནས་ད་དེ་ནས་ཡར་ལ་ད་སྐས་འཛེག་ཏུ་འཛེགས་བྱས་ནས་ཐོག་ཁ་ཐོག་བརྩེགས་གཉིས་པ་ལ་ཕྱིན་པ་ཡིན་ན། སྐུ་ཆེ་ཆུང་ལྔ་ཙམ་ཞིག་མཇལ་ཡས་འདུག་བ། ད་དེ་འདྲ་སྐུ་ཆེ་ཆུང་ལྔ་ཡི་ནང་ན་ད་དབུས་ཀྱི་སྐུ་གཙོ་བོ་དེ་ད་རྡོ་རྗེ་ཕག་མོ་ཟེར་ན་ཡང་རེད། རྡོ་རྗེ་རྣལ་འབྱོར་མ་ཟེར་ན་ཡང་རེད། ཨེ་ཀ་ཛ་ཏི་ཟེར་ན་ཡང་རེད། ཁ་ཏ་ཡོ་གི་ནི་ཟེར་ན་ཡང་རེད། ཨུ་ཀྲ་ཏཱ་ར་ཟེར་ན་ཡང་རེད། ད་མཚན་གྱི་རྣམ་གྲངས་མང་པོ་ཞེ་དྲག་ཅིག་འདུག་ད་མཚན་འབོད་སྟངས་འདྲ་མི་འདྲ་མང་པོ་ཞེ་དྲག་ཅིག་འདུག་སྟེ། ཡིན་ན་ཡང་ངོ་བོ་དེ་རྗེ་བཙུན་སྒྲོལ་མ་ཡིན་པ་གང་ཞིག་ལ་རྣམ་པ་ལ་ཨུ་ཀྲ་ཏཱ་ར་ཞེས་ད་རྗེ་བཙུན་སྒྲོལ་མ་དྲག་པོའི་སྐུ་རུ་བཞེངས་པ། ད་རྗེ་བཙུན་སྒྲོལ་མ་དྲག་མོ་དེ་འདྲའི་ཅིག་རེད་ཤག་ད་དེའི་འཁོར་ལ་སེང་གདོང་མ་དང་སྟག་གདོང་མ་ཟེར་ཡས་འདྲ་དང་། དེ་ནས་ནོར་རྒྱུན་མའི་བཟོ་འདྲ་བོ་བྱས་ད་གཙོ་འཁོར་ལྔ་ཙམ་འོ་དེ་འདྲས་ཅིག་འདུག་ཨ། འོ་ད་དེ་ཚོ་དཔེ་མི་སྲིད་བྱིན་རླབས་ཆེན་པོ་ཞེ་དྲག་ཅིག་རེད་གསུང་གི་འདུག་ད་དེ་འདྲ་བོ་ལྷ་ཁང་དེ་གི་ཕྱི་ལོགས་ལ་ཐོན་ན་སྒོའི་འགྲམ་ན་དེ་ཁྲོན་པ་འདྲ་བོ་ཅིག་ད་དེ་འདྲ་ཆུ་འདྲ་བོ་བཏང་ས་ཆུ་ཀ་ལ་ཞིག་ཡོད་ས་ཅིག་འདུག་ཨ། ད་ང་རང་ཚོ་ནམ་རྒྱུན་ད་དེ་ལ་བསྐལ་པའི་ཆུ་ཟེར་གི་རེད། བསྐལ་པའི་ཆུ་ཟེར་དུས་སྐབས་སུ་སྤྱིར་བཏང་གནའ་སྔ་མོ་ནས་བཟུང་སྟེ་ད་ ཆད་མ་མྱོང་རྒྱུ་ད་དེ་འདྲ་ཅིག་ཡིན་གསུང་གི་ཡོད་ས་རེད། གཙོ་བོ་ངོ་མ་དེ་ད་མི་གཅིག་བླ་མ་དང་གྲུབ་ཐོབ་འདྲ་བོ་དེ་འདྲ་གི་སྒྲུབ་ཆུ་འདྲ་བོ་ཡིན་གྱི་རེད་བ། དེ་ཡིན་དུས་སྐབས་ད་དེ་ཆུ་དེ་བཏུང་བ་ཡིན་ན་དེ་ནས་ད་ནད་ན་ཚ་ཞི་ཡས་འདྲ་བོ་དང་ད་སྡིག་སྒྲིབ་དག་ཡས་ལ་སོགས་པ་འོ་དེ་འདྲའི་ཕན་ཡོན་ཡོད་གསུང་གི་འདུག་འོ་དེ་འདྲའི་ཅིག་རེད། ད་དེ་ནས་ལྷ་ཁང་དེ་ནས་ཐོན་བྱས་ནས་ད་དེ་ནས་མར་བབས་ཕྱིན་པ་ཡིན་ན་ད་མ་གི་འོག་དེ་ནས་ད་ལྷ་ཁང་རྒྱ་ཕིབས་ཡོད་མཁན་ཁང་བཟང་ཆེ་ཆུང་གཉིས་མཇལ་གྱི་འདུག་ཨ། དེ་ནས་ཕར་ཕྱོགས་ཟུར་ཕྱོགས་ཀྱི་དེ་ནས་ལྷ་ཁང་ཆུང་བ་དེའི་ནང་ན་ཡང་ད་འཕགས་པ་ཤིང་ཀུན་དང་བྱ་རུང་ཁ་ཤོར་ནང་བཞིན་གྱི་མཆོད་རྟེན་ཅིག་འདུག་ཨ། འོ་ད་གནས་བཤད་མང་ཆེ་བའི་ནང་ན་ད་མཆོད་རྟེན་དེ་རང་བྱོན་རེད་གསུངས་ཤག་གང་ལྟར་ནང་ལོགས་མཆོད་རྟེན་ངོ་མ་དེ་རྡོ་ཡིན་པ་བྱས། ད་ཕྱི་ལོགས་ནས་དངུལ་དང་རག་དེ་འདྲ་གིས་བཏུམས་བཞག་ཀྱོག་དེ་འདྲ་ཅིག་རེད་གསུང་གི་འདུག་ཨ། འོ་དེ་འདྲ་ཅིག་རེད། ད་དེ་ནས་དེའི་འགྲམ་གྱི་ལྷ་ཁང་ཆེ་བ་དེ་ད་ནང་ལོགས་ངོ་མ་ལ་ད་མཇལ་དུ་འགྲོ་རུ་འཇུག་གི་མི་འདུག་སྟེ། ཡིན་ན་ཡང་ད་ལྷ་ཁང་གི་སྒོ་འགྲམ་ནས་ཡར་མཇལ་དུས་ཙམ་པ་ལ་ད་ནང་ན་ལྷ་མོའི་སྐུ་ཞིག་མཇལ་གྱི་འདུག་ཨ། འོ་ད་དེའི་ལྷ་མོའི་སྐུ་དེ་ཡང་ད་རྡོ་རྗེ་ཕག་མོ་ཟེར་ན་ཡང་རེད། ཨེ་ཀ་ཛ་ཏི་ཟེར་ན་ཡང་རེད། གང་ལྟར་ཨུ་ཀྲ་ཏཱ་ར་ད་སྐུ་མདོག་དམར་པོ་ཅན་ད་མར་ལ་བཞུགས་བསྡད་པ་འོ་དེ་འདྲའི་ཅིག་ཡོད་རེད། ཡ་གི་ལྷ་ཁང་གང་མ་དེའི་ནང་ན་ཡོད་པའི་སྐུ་དེ་དང་གཅིག་པ་རང་རེད། ཡིན་ན་ཡང་ཡ་གི་སྒང་ལ་ཡོད་པའི་སྐུ་དེ་ཡར་ལ་བཞེངས་བསྡད་ཡོད་རེད། འདི་ན་མར་ལ་བཞུགས་བསྡད་འདུག་ཨ། འོ་དེ་ག་ཙམ་ཅིག་ཁྱད་པར་ཅིག་མ་གཏོགས་དོན་ལ་སྐུ་དེ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ལྷ་མོ་ཨུ་ཀྲ་ཏཱ་རའམ་རྡོ་རྗེ་ཕག་མོ་དེའི་གཡས་གཡོན་ལ་ད་སྒོ་མ་སྟག་གདོང་མ་དང་སེང་གདོང་མ་གཉིས་བྱས། ད་འདིའི་ནང་ན་གཙོ་འཁོར་གསུམ་འདུག་ཨ། ཡ་གི་སྒང་དེ་ནང་ན་གཙོ་འཁོར་ལྔ་འདྲ་བོ་དེ་འདྲའི་ཅིག་ཡོང་གི་འདུག་འོ་ད་དེ་འདྲའི་ཅིག་རེད། དེ་ནས་ལྷ་ཁང་འདིའི་སྟེང་ཐོག་ན་ཀ་ལི་ཐག་ཟེར་བ་ཞིག་ཡོད་རེད་ཟེར་གི་འདུག་ཨ། ད་སྔོན་མ་ང་ཚོའི་ཕ་ཡུལ་དུ་རྒན་རྒོན་དེ་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཐག་བཏགས་ཡས་ལས་ཀ་ཅིག་འགོ་བཙུགས་ཚར་དུས་སྐབས་སུ་ད་ལོ་གཅིག་གི་ནང་ལ་ངེས་པར་དུ་ཚར་བ་བྱེད་དགོས་རེད། གལ་སྲིད་ལོ་གཅིག་སོང་བ་ཡིན་ན་ད་དེ་རིང་ཐག་ཆ་ཚང་བཏགས་བཞག་པ་ཡིན་ན་ཡང་དེ་རིང་བཏགས་ཤོག་དེ་ཆ་ཚང་ཡང་སང་ཉིན་རང་འཇགས་རྣལ་མ་ཆགས་འགྲོ་གི་རེད་ཟེར། སྐུད་པ་ཆགས་འགྲོ་གི་ཡོད་རེད་ཟེར། དེ་ཡིན་དུས་སྐབས་སུ་ད་ཐག་དེ་མཐའ་གྲུབ་ཡས་འདྲ་བོ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ཟེར། དཔེར་ན་བསང་ཁུག་ནང་ཡོད་པའི་ཀ་ལི་ཐག་ཟེར་དེ་ད་དེ་འདྲས་བྱས་ནས་ལྷག་པ་རེད་ཟེར། འོ་ད་དེ་འདྲས་གསུང་སྲོལ་ཡོད་རེད། ཡིན་ན་ཡང་ད་གནས་ཡིག་མང་ཆེ་བ་ཞིག་ནང་ན་ག་རེ་གསུངས་འདུག་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་བལ་བཟའ་ཁྲི་བཙུན་ནམ། དེ་ནས་ད་སྲས་མོ་བིར་ཀུ་ཏི་གི་ད་ཐག་དེ་འདྲས་རེད་གསུངས་ཤག་ད་དེང་སང་ཐག་ཁྲི་དེ་ལྷ་ཁང་གཙོ་བོ་འདིའི་ཡ་སྒང་ཐོག་ཁ་ད་ཐོག་ཚད་གཉིས་པ་གསུམ་པ་ལ་ཡོད་པ་ཡིན་ན། ཡང་ན་ཡ་གི་སྒང་གི་ལྷ་ཁང་དེ་གི་ཡང་ཐོག་ཚད་གསུམ་པ་དེ་འདྲ་ལ་ཡོད་པ་ཡིན་ན་ད་གསལ་པོ་ཞེ་དྲག་ཧ་གོ་གི་མི་འདུག་ང་ལ་ནི་མཇལ་ཡང་མཇལ་མ་བྱུང་རེད་བ། དེའི་གཡས་གཡོན་མི་དེ་ཚོ་ལ་སྐད་ཆ་དྲིས་པ་ཡིན་ན་ཡང་ད་དམིགས་བསལ་ཅིག་ཧ་གོ་མ་བྱུང་ཟེར་གི་འདུག་ད་དེ་ནས་ང་རང་ཚོ་གྲུབ་ཐོབ་80་གི་གནས་ལབ་ཡ་དེ་ཡང་ད་འདིའི་གཡས་གཡོན་དེ་རང་ལ་རེད་བ། དེ་ཡིན་དུས་སྐབས་སུ་ད་འདི་ནས་ཕར་སྐོར་ར་གཡས་སྐོར་བྱས་ད་མར་ལ་ཕྱིན་པ་ཡིན་ན་ད་འདི་ན་ཕུག་པ་ཞིག་འདུག་ཨ། འོ་འདིའི་ཕུག་པ་དེ་གྲུབ་ཐོབ་80་ཕུག་པ་ནང་གི་ད་དང་པོ་འདྲ་བོ་དེ་ད་འདི་ཆགས་འདུག་ད་འདིའི་ནང་ན་སྒྲོལ་མ་རལ་གཅིག་མ་ཟེར་ན་ཡང་རེད། རྡོ་རྗེ་ཕག་མོ་ཟེར་ན་ཡང་རེད། ཨུ་ཀྲ་ཏཱ་རེ་ཟེར་ན་ཡང་རེད། ད་དེ་རུ་རྡོ་སྐུ་ཞིག་འདུག་ཨ། ད་རྡོ་སྐུ་དེ་ཡང་ད་ཡ་གི་ལྷ་ཁང་ནང་ན་ཡོད་ཀྱི་སྐུ་དེ་ཚོ་དང་གཅིག་པ་རེད། འོ་དེ་འདྲའི་ཅིག་རེད་ཤག་ད་འདིའི་སྒེའུ་ཁུང་དེ་སྡིག་པ་ཆེ་ཆུང་ལྟ་ས་རེད་ཟེར་གི་འདུག་ཨ། དངོས་གནས་བྱས་ན་ད་ཕུག་པ་དེའི་སྐར་ཁུང་ཟེར་ན་རེད། སྒེའུ་ཁུང་རང་རེད་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་མི་དེ་ཚོ་གི་སྡིག་པ་ཆེ་ཆུང་ལྟ་གི་ཡིན་ཟེར་ན་ཕར་ཚུར་འཛུལ་འགྲོ་ཡ་དེ་འདྲའི་ལུགས་སྲོལ་ཞིག་འདུག་ཨ། འོ་ད་དེ་ལ་སྡིག་པ་ཆེ་ཆུང་ལྟ་ས་ཡང་དེ་འདྲའི་ཡང་གསུང་གི་འདུག་ད་དེ་འདྲ་ཅིག་རྒྱུ་མཚན་ཁུངས་དེ་འདྲ་གནས་བཤད་ནང་ན་ནི་ཅིག་བྲིས་མི་འདུག་རེད་བ། ད་དེ་ནས་ཕར་ལ་ཕྱིན་པ་ཡིན་ན་ད་འདིའི་ཕྱོགས་ལ་ཡང་འདི་ན་ཕུག་པ་ཅིག་ཡོད་འདུག་ཨ། ད་གྲུབ་ཐོབ་80་གི་ཕུག་པ་གཅིག་འདི་ཆགས་བསྡད་ཀྱི་རེད། ད་དེ་ནས་ཚུར་ཕེབས་བྱས་ད་འདི་ལྷ་ཁང་གི་རྒྱབ་ཕྱོགས་ལ་ཡང་འདིའི་ཕྱོགས་ན་ཡང་འདི་ན་ཕུག་པ་ཅིག་འདུག་ཨ། འོ་ད་འདི་ཡང་ད་དེ་ནས་ད་གྲུབ་ཐོབ་80་གི་ལྷ་ཁང་ནང་གི་ཕུག་པ་གཅིག་ད་འདི་ཆགས་ཡོད་རེད། དེ་ཡིན་དུས་སྐབས་སུ་བསང་ཁུག་རྡོ་རྗེ་ཕག་མོའི་ལྷ་ཁང་གི་གཡས་གཡོན་འདི་རང་ལ་ཡང་ད་བྲག་ཕུག་བཞི་ཙམ་ཞིག་ད་དེ་འདྲ་ཆགས་བསྡད་ཀྱི་འདུག་ཨ། འོ་དེ་འདྲའི་ཅིག་རེད། ད་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་རེད་ཟེར་ཡ་དེ་ད་དེ་ནས་མར་ལ་མར་ལོག་ཕེབས་དུས་སྐབས་སུ་ད་མ་གི་འོག་ད་ལམ་ཁ་ཅིག་ལ་རྒྱ་མི་བླ་མ་ཞིག་གི་མཚམས་ཁང་ཞིག་བཞེངས་འདུག་ཨ། འོ་དེའི་ནང་ལ་ཕེབས་ན་དེ་ནས་ཕར་ཤིང་ནགས་སང་ལ་ཕེབས་པ་ཡིན་ན་ད་འོ་དེ་འདྲ་མཇལ་འདུག་འོ་ད་དེ་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་རེད་གསུང་གི་ཡོད་རེད། ད་དེ་སྒྲུབ་ཕུག་དེ་འགྲམ་ན་དེ་མགོན་པོ་ཀླུ་སྒྲུབ་ཀྱི་རྡོ་ལས་གྲུབ་ཀྱོག་གི་ད་དེ་སྐུ་དེ་སྔོན་མ་ཅིག་ད་སི་ཏུ་པཎ་ཆེན་དང་དེ་ག་ནང་བཞིན་ཁམས་སྤྲུལ་རིན་པོ་ཆེ་ཕེབས་དུས་སྐབས་སུ་ཡང་འདུག་གསུངས་ཤག་ཡིན་ན་ཡང་དེའི་དུས་ཚོད་ལ་ཡང་ད་ཕུག་པ་དེའི་ནང་ན་རང་ཡོད་ས་མ་རེད། ཕུག་པའི་ཕྱི་ལོགས་ལ་འདུག་དེ་འདྲའི་གསུངས་ཤག་དེང་སང་མི་ཁ་ཤས་ཀྱིས་ད་ཕུག་པ་དེ་རྗེ་བཙུན་མི་ལ་རས་པའི་སྒྲུབ་ཕུག་རེད་དེ་འདྲའི་ཡང་གསུང་གི་འདུག་ཡིན་ན་ཡང་ད་སྔོན་མ་སི་ཏུ་པཎ་ཆེན་དང་ཁམས་སྤྲུལ་རིན་པོ་ཆེ་ཁོང་རྣམ་པ་ཕེབས་དུས་སྐབས་སུ་ནི་ད་རྗེ་བཙུན་མི་ལ་གི་སྒྲུབ་ཕུག་ཡིན་མིན་གྱི་སྐོར་ལ་ཅི་གང་ཅིག་གསུངས་མི་འདུག་ཡིན་ན་ཡང་ད་དེ་གཉིས་འགལ་བ་ཅི་ཡོད་ས་མ་རེད། ད་སྔོན་མ་སྔོན་མ་མགོན་པོ་ཀླུ་སྒྲུབ་འདིར་བཞུགས། ད་དེའི་རྗེས་ལ་རྗེ་བཙུན་མི་ལ་ཕེབས་དུས་སྐབས་སུ་རྗེ་བཙུན་མི་ལ་ཡང་བཞུགས། ད་དེ་འདྲའི་ད་ཆོག་གི་རེད་བ་ཡ། སྤྱིར་བཏང་གྲུབ་ཐོབ་80་ཟེར་བ་དེ་ད་ང་རང་ཚོའི་གསུང་སྟངས་ཅིག་རེད་མ་གཏོགས་རྒྱ་གར་གྱི་གྲུབ་ཐོབ་80་ཆ་ཚང་ཅིག་ད་འདི་ལ་ད་ཕེབས་ཡོད་ཀྱི་མ་རེད་ཟེར་གནས་ཡིག་དེ་ཚོ་ནང་གསུངས་བཞག་ཡིན་ན་ཡང་ད་བྲག་ཕུག་དེ་ཚོ་མིས་བཟོས་བཞག་པ་ཡིན་དུས་སྐབས་སུ་ད་ཐོག་མར་བཟོ་མཁན་དེ་སུ་ཡིན་ན་ད་ང་ཚོ་ཅི་གང་ཅིག་ཧ་གོ་གི་ཡོད་མ་རེད་བ། ཕྱིས་སུ་ཡིན་ན་ནི་ཕྱི་པ་གི་གྲུབ་ཐོབ་ཡང་མང་པོ་བཞུགས་ཡོད་ས་རེད། ནང་པའི་གྲུབ་ཐོབ་མང་པོ་ཡང་བཞུགས་མྱོང་ཡོད་ས་རེད། དེ་ནས་ཁམས་སྤྲུལ་རིན་པོ་ཆེ་གནས་ཡིག་ནང་ན་ག་རེ་གསུངས་འདུག་ཟེར་ན། ཕུག་པ་འདི་ཚོའི་ནང་ནས་མང་པོ་ཞིག་དཔལ་ཆོས་ཀྱི་གྲགས་པ་དང་རྩོད་པ་རྩོད་མཁན་གྱི་དེ་མུ་སྟེགས་པའི་མཁས་པ་ཆེན་པོ་ཤང་ཀར་ཨ་ཅཱརྱ་ཡི་གི་བྲག་ཕུག་རེད་ཟེར་དེ་འདྲའི་གསུང་ ཚོགས་ཡང་འདུག་ཟེར། འོ་དེ་འདྲའི་གསུངས་ཤག་ད་དེ་ནས་སྔོན་མའི་གནས་རྙིང་པ་དེ་ཚོ་མཇལ་བ་ཡིན་ན་ནི་དེ་ནས་རྡོ་རྗེ་ཕག་མོའི་སྐུ་མར་ལ་བཞུགས་བཞག་ཆོག་དེ་ད་ད་ལྟ་ཡོད་ས་མ་འོག་ན་ད་ལྷ་ཁང་གི་འོག་ཐོག་ལ་འདུག་འོ་དེ་ན་རང་ཡོད་པ་བྱས། དེ་ནས་རྡོ་རྗེ་ཕག་མོའི་སྐུ་ཡར་ལ་བཞེངས་ནས་བཞུགས་ཀྱོག་དང་། དེ་ནས་བསྐལ་པའི་ཟངས་ཟེར་འདྲ་བོ་དང་སངས་རྒྱས་ཀྱི་དབུ་དེ་ཚོ་དང་། འོ་ད་དེ་ཚོ་ཆ་ཚང་ཡར་ལྷ་ཁང་དེ་གི་ཐོག་ཚད་གཉིས་པ་ལ་ཡོད་པའི་བཟོ་འདྲ། གང་ལྟར་དེ་ཚོ་གི་གནས་དེ་ཚོ་ཆ་ཚང་ལྷ་ཁང་གཅིག་རང་གི་དེ་ནས་སྟེང་ཐོག་དང་འོག་ཐོག་གི་ཁྱད་པར་འདྲ་བོ་ད་དེ་འདྲའི་ཅིག་ཡིན་པའི་བཟོ་འདྲ་བོ་ཅིག་གསུངས་འདུག་རེད་བ། ཡིན་ན་ད་ང་རང་གི་གོ་བ་ལེན་སྟངས་མ་ཤེས་པ་ཡིན་ན་ནི་ཧ་གོ་མ་བྱུང་། ཡིན་ན་ཡང་ད་དེང་སང་སྐུ་འདྲ་དེ་ཚོ་ཡར་ལྷ་ཁང་སྒང་ཅིག་དང་འོག་ཅིག་དང་དེ་ལྷ་ཁང་ཁ་ཁ་གཉིས་ཀྱི་ནང་ན་དེ་འདྲ་བཞུགས་འདུག་འོ་ད་དེ་འདྲའི་ཅིག་རེད། དེང་སང་ད་དྲ་ལམ་དེ་གི་གནས་ཡིག་དེ་ཚོའི་ནང་ན་ག་རེ་གསུངས་འདུག་ཟེར་ན། ས་འགུ་ལྷ་ཁང་དང་དེ་ག་ནང་བཞིན་གྱི་ས་འགུ་གི་སྐུ་དེ་ཚོ་མང་ཆེ་བ་ཅིག་དུས་རབས་ལྔ་པ་ཙམ་གྱི་ནང་ལ་བཞེངས་པ་རེད་གསུངས་ཤག་ཆོས་རྒྱལ་སྲོང་བཙན་སྒམ་པོས་བལ་བཟའ་ཁྲི་བཙུན་བཙུན་མོ་ལ་བཞེས་ས་ཡང་ད་གནས་འདི་རུ་རེད། དེ་ཡིན་དུས་ཙམ་པ་ལ་ད་བོད་ལ་ནང་ཆོས་ཐོག་མར་དར་ས་ཡང་ད་ས་འགུ་གི་གནས་འདི་ནས་དར་བ་རེད། ད་གནས་བཤད་ཁ་ཤས་ཤིག་གི་ནང་ནས་དེ་འདྲའི་ཡང་བྲིས་ཤག་ད་དེ་ནས་ད་ས་འགུ་རྡོ་རྗེ་ཕག་མོ་ཞུ་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་རྡོ་རྗེ་ཕག་མོ་གི་སྐུ་འདིའི་སྐོར་ལ་ད་དམིགས་བསལ་གསལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་རང་ཚོའི་ཡོངས་གྲགས་ལ་ས་འགུ་རྡོ་རྗེ་ཕག་མོ་ཞུ་གི་ཡོད་རེད་བ། ཡིན་ན་ཡང་ད་དེ་ལྷ་ཁང་ནང་གི་སྐུ་དེ་གཉིས་ཀའི་གི་ད་དབུ་གཙུག་ན་ཕག་གི་མགོ་ནི་ཡོད་མ་རེད་བ། ནམ་རྒྱུན་ནས་ང་རང་ཚོ་ནམ་རྒྱུན་ང་རང་ཚོ་རྡོ་རྗེ་ཕག་མོ་གི་སྐུ་དེ་ཚོ་གི་དབུའི་གཙུག་ན་ད་ཕག་མགོ་ཡོང་གི་ཡོད་རེད་བ། འོ་ད་དེ་ཡིན་དུས་ཙམ་པ་ལ་ས་འགུ་གི་རྡོ་རྗེ་ཕག་མོ་སྐུ་གཉིས་ཆ་གི་དབུའི་གཙུག་ལ་ཕག་མགོ་ནི་ཡོད་མ་རེད། དེ་ག་ནང་བཞིན་ཡང་རྡོ་རྗེ་ཕག་མོ་ཁ་ཤས་ཅིག་ད་ཕག་གི་ཞལ་གདོང་པ་ཁོ་རང་ཕག་གི་གདོང་པ་དེ་འདྲ་ཡོད་དེ་འདྲ་ཡོང་གི་འདུག་ཡིན་ན་ཡང་ས་འགུ་རྡོ་རྗེ་ཕག་མོ་དེ་ད་སྐུ་གདོང་དེ་ཚོ་ཕག་མགོ་ཡིན་པ་ད་ཕག་ཞལ་ཅན་དེ་འདྲ་ཡང་ཅི་གང་ཅི་ཡོད་མ་རེད། ཡང་བལ་ཡུལ་གྱི་རོང་པ་ཁོང་རང་ཚོ་ནི་བཛྲ་ཡོ་གི་ནི་ཟེར་ད་རྡོ་རྗེ་རྣལ་འབྱོར་མ་ཞུ་གི་འདུག་བ། ད་སྤྱིར་བཏང་རྡོ་རྗེ་རྣལ་འབྱོར་མ་ཟེར་བ་དེ་ད་སྒྲ་ཡང་བའི་དབང་དུ་བཏང་ན་གསང་སྔགས་མ་རྒྱུད་ཀྱི་ལྷ་མོ་ཆ་ཚང་ལ་གོ་ན་ཡང་འགྲིག་གི་ཡོད་ས་རེད། ཡང་དེའི་གཡས་གཡོན་ལ་ཡོང་གི་མི་མང་པོ་ཅིག་གི་སྐུ་དེ་ལ་བཛྲ་ཁཊ་ཀ་ཞུ་གི་འདུག་བ། བཛྲ་ཁཊ་ཀ་ཟེར་དུས་སྐབས་སུ་ད་བོད་སྐད་ལ་བསྒྱུར་བ་ན་རལ་གྲི་རྣལ་འབྱོར་མ་ཟེར་བ་དེ་ཞུ་གི་ཡོད་རེད། དེ་ཡིན་དུས་སྐབས་སུ་བཛྲ་ཁཊ་ཀའམ་རལ་གྲི་རྣལ་འབྱོར་མ་ཡང་ཞུ་གི་འདུག་ད་དེ་ནས་ཡང་ཁ་ཤས་ཀྱིས་ད་དེ་ལ་ཨེ་ཀ་ཛ་ཊི་ཡང་ཞུ་གི་འདུག་བ། ད་ཨེ་ཀ་ཛ་ཊི་ཟེར་ན་ད་རལ་གཅིག་མ་ཟེར། ད་རལ་པ་གཅིག་གཅིག་པུ་ཡོད་མཁན་ཟེར་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ཨེ་ཀ་ཛ་ཊི་ཟེར་ན་རལ་གཅིག་མ་ཟེར་གི་ཡོད་རེད། སྐབས་སུ་སྐབས་འདིར་ཨེ་ཀ་ཛ་ཊིའམ་རལ་གཅིག་མ་ཟེར་དེ་ད་ག་རེ་ལ་གོ་གི་ཡོད་རེད་ཟེར་ན་སྒྲོལ་མ་རལ་གཅིག་མ་ཟེར། ད་འོ་ད་དེ་ལ་གོ་གི་ཡོད་རེད། ད་གང་ལྟར་དེ་ཡོངས་གྲགས་ལ་རྡོ་རྗེ་ཕག་མོ་ཞུས་ན་འགྲིག་གི་ཡོད་ས་རེད། ཨུ་ཀྲ་ཏཱ་ར་ཞུས་ན་འགྲིག་གི་ཡོད་ས་རེད། ད་ཨེ་ཀ་ཛ་ཊི་ཞུས་ན་འགྲིག་གི་ཡོད་ས་རེད། ད་སྐུ་དེ་ཡི་བཞུགས་སྟངས་དང་ཕྱག་མཚན་དེ་ཚོ་ལ་ཡག་པོ་ཅིག་མཇལ་ཡོང་དུས་ཙམ་པ་ལ་ད་སྐུ་དེ་དེ་ནི་སྒྲོལ་མ་རལ་གཅིག་མའམ་ཨེ་ཀ་ཛ་ཊི་ཡང་མིན་ན་ཨུ་ཀྲ་ཏཱ་ར་ཟེར་ཏེ་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། རྒྱལ་བའི་བསྟན་འགྱུར་རིན་པོ་ཆེའི་ནང་ན་ཡང་དེ་ནས་སྒྲོལ་མ་རལ་གཅིག་མའམ་དེ་ནས་ཨུ་ཀྲ་ཏཱ་ར་གི་སྒྲུབ་ཐབས་ཁ་ཤས་ཅིག་ཡོད་རེད། འོ་དེ་ཚོ་དང་མཐུན་གྱི་འདུག་ད་དེའི་དཔེ་མཚོན་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་བསྟན་འགྱུར་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་རྒྱ་གར་སྐད་དུ་ཨུ་ཀྲ་ཏཱ་ར་དེ་བི་ས་ཧ་ད་ནམ། བོད་སྐད་དུ་ལྷ་མོ་ཨུ་ཀྲ་ཏཱ་རའི་སྒྲུབ་ཐབས་ཤེས་རབ་གསལ་བྱེད་ཨུ་ཀྲ་ཏཱ་རའི་ལྷ་ལ་ཕྱག་འཚལ་ལོ་གསུངས་འདུག་འོ་དེའི་ནང་ནས་མ་གི་འོག་དེ་ན་ག་རེ་གསུངས་འདུག་ཟེར་ན། རང་ཉིད་རྗེ་བཙུན་མ་ཨུ་ཀྲ་ཏཱ་ར་ཉིད་དུ་གྱུར་པ་ནི། སྐུ་མདོག་སྔོན་མོ་འཇིགས་སུ་རུང་བ། མི་མགོ་རློན་པའི་ཕྲེང་བ་དང་ལྡན་པ། ཞབས་གཡས་བསྐུམ་ཞིང་གཡོན་བརྐྱང་བ། སྐུ་ལུས་སྦོམ་ཐུང་གསོལ་སྐྱེམས་ཆེ་བ། རྩ་བའི་ཕྱག་གཉིས་ཀྱིས་གྲི་གུག་དང་། ཐོད་པ་ཐུགས་ཀར་འཛིན་ཅིང་འོག་མ་གཉིས་ཀྱིས་རལ་གྲི་དང་ཨུཏྤལ་འཛིན་པ། དམར་སེར་དང་ལྡན་པའི་ར་བ་གཅིག་མའི་ཁྲོད་ན་རིགས་ཀྱི་བདག་པོ་མི་བསྐྱོད་པ་དབུ་བརྒྱན་པར་གྱུར་པའི་ལྷ་མོའི་སྐུར་བསམ་པར་བྱའོ་གསུངས་འདུག་འོ་དེ་ཚོ་དང་མཐུན་འགྲོ་གི་འདུག་དེ་ག་ནང་བཞིན་གྱི་སློབ་དཔོན་རྟག་པའི་རྡོ་རྗེས་མཛད་པའི་འཕགས་མ་སྒྲོལ་མ་དྲག་མོའི་སྒྲུབ་ཐབས་ཟེར་དེ་ནང་ན་ཡང་ག་རེ་གསུངས་འདུག་ཟེར་ན། རྒྱ་གར་སྐད་དུ་ཨཱརྱ་ཨུ་ཀྲ་ཏཱ་ར་ས་ཧ་ད་ནམ་ན་མ། བོད་སྐད་དུ་འཕགས་མ་སྒྲོལ་མ་དྲག་མོའི་སྒྲུབ་ཐབས་ཞེས་བྱ་བ། རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ལོ། སྒྲོལ་མ་སྲིད་པ་གསུམ་སྒྲོལ་ཨུ་ཀྲ་ཏཱ་ར་ལ་བཏུད་དེ་ཟེར་རེད། ད་དེ་འདྲ་ཡོང་གི་འདུག་ཡང་སློབ་དཔོན་རྟག་པའི་རྡོ་རྗེ་ཁོང་རང་གིས་མཛད་པའི་ཡང་རལ་གཅིག་མ་ཡི་སྒྲུབ་ཐབས་ཟེར་བ་དེ་ན་ཡང་བསྐྱར་ཅིག་ག་རེ་གསུངས་འདུག་ཟེར་ན། རྒྱ་གར་སྐད་དུ་ཨེ་ཀ་ཛ་ཊི་ས་ཧ་ད་ནམ། བོད་སྐད་དུ་རལ་གཅིག་མའི་སྒྲུབ་ཐབས། རལ་གཅིག་མ་ལ་ཕྱག་འཚལ་ལོ། གཡས་པས་རལ་གྲི་གྲི་གུག་འཛིན། གཡོན་པས་ཨུཏྤལ་ཐོད་པ་འཛིན་གསུངས་འདུག་འོ་ད་དེ་ཡིན་དུས་སྐབས་སུ་གཅིག་པ་གཅིག་རྐྱང་རེད་འདུག་དེ་ཡིན་དུས་སྐབས་སུ་ད་ས་འགུ་རྡོ་རྗེ་ཕག་མོ་ཞུ་ཡས་ཀྱི་སྐུ་འདི་ཚོ་ད་དོན་ལ་རྗེ་བཙུན་སྒྲོལ་མ་དྲག་མོའམ་ཨུ་ཀྲ་ཏཱ་ར། ཡང་མིན་ན་ཨེ་ཀ་ཛ་ཊིའམ་སྒྲོལ་མ་རལ་གཅིག་མ་ཟེར་ཏེ་ད་དེ་ཆགས་བསྡད་འདུག་རྗེ་བཙུན་སྒྲོལ་མ་དྲག་མོ་ཨུ་ཀྲ་ཏཱ་རའམ་ཨེ་ཀ་ཛ་ཊི་ད་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་ཞེ་དྲག་ཅིག་རེད་ཤག་ལྷག་པར་དུ་ད་ང་རང་ཚོ་བསྟན་འགྱུར་ནང་ན་ཡོད་པའི་དེ་ནི་ཨུ་ཀྲ་ཏཱ་ར་གི་སྒྲུབ་ཐབས་དེ་ཚོ་མང་ཆེ་ཅིག་ཤེས་རབ་འཕེལ་ཡས་ཀྱི་ལྷ་རེད་འདུག་ད་ཤེས་རབ་འཕེལ་ཡས་དང་དེ་ནི་ལྷག་པར་དུ་དེ་ནི་སྙན་ངག་ལ་མཁས་པ་ཆགས་ཡས། འོ་ད་དེ་འདྲ་གི་ཕན་ཡོན་ཡོད་གསུངས་ཤག་དེ་ཡིན་དུས་སྐབས་སུ་ད་ས་འགུ་རྡོ་རྗེ་ཕག་མོའི་སྐོར་གྱི་གནས་བཤད་མདོར་བསྡུས་ཙམ་ཅིག་ཞུས་ཟིན་པ་ཡིན། དེ་རྣམ་པ་ཚང་མ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། སླར་ཡང་རྗེས་སུ་མཇལ་ཡོང་། བཀའ་དྲིན་ཆེ།